སྐྱོད་རྡོ་རྗེ་གི་སྐབས་ལ་ཡ། སྐབས་དེ་དུས་ས་ནས་ད་འཇང་གི་རྒྱལ་པོ་ཟེར་ཡ་ཡོད་རེད་པ། འཇང་གི་རྒྱལ་པོ་ཟེར་ཡ་དེ་གིས་ཨ་ནི་སྐབས་དེ་དུས་ས་ནས་ཨ་ནི་ཁམས་ཀྱི་ཕྱོགས་ཀྱི་བོད་ཀྱི་ཁམས་ཀྱི་ཕྱོགས་ཀྱི་ས་ཆ་མང་པོ་ཁོང་གིས་དབང་བསྒྱུར་བྱས། དབང་བསྒྱུར་བྱས་ནས་ད་གང་ལྟར་ཁོ་འཇང་གི་རྒྱལ་པོ་དེ་སྐབས་དེ་དུས་ས་ནས་སྟོབས་ཆེན་པོ་རུ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་གིས་ཀརྨ་པ་མི་བསྐྱོད་རྡོ་རྗེ་གདན་འདྲེན་ཞུས་ནས། ཨ་ནི་ཁོང་གི་རྩ་བའི་བླ་མ་ཟེར་ན་འདྲ་འདུག་ཁོང་གི་དབུ་བླ་འདྲ་པོ་ཅིག་བསྟེན་པ་རེད། དེ་བཞིན་དུ་དེའི་རྗེས་སུ་ཏཱ་མིང་གོང་མ་ཀྲང་ཏེ་གི་ཅིང་ཏེ་ཟེར་དོ་ར། ཏཱ་མིང་གོང་མ་ཀྲང་ཏེ་གི། མིང་རྒྱལ་རབས་གོང་མ་ཀྲང་ཏེ་ཟེར་ཡ་དེ་གིས་ཆེད་དུ་མངགས་ནས་ཕོ་ཉ་བཏང་། ཕོ་ཉ་བཏང་། ཨ་ནི་འབུལ་བ་དཔེ་བློ་ཡུལ་ལ་མི་ཤོང་བ་དེ་འདྲའི་ཕུལ་བྱས། ཨ་ནི་རྒྱ་ནག་ལ་ཕེབས་རོགས་གྱིས་བྱས་བྱས་ཞུ་བ་ཕུལ་བ་རེད། དེ་ལ་སོགས་པ་སྐབས་དེ་དུས་ས་ནས་ད་གང་ལྟར་ཅིག་བླ་ཆེན་མི་ཆེན་མང་པོ་ཅིག་གིས་མི་བསྐྱོད་རྡོ་རྗེ་ལ་ཡ་མཐོང་དང་བཀུར་སྟི་ཆེན་པོ་བྱེད་ཀྱི་ཡོད་རེད། དེ་བཞིན་དུ་ད་སྐབས་དེ་དུས་ས་ནས་ཀརྨའི་སྒར་ཆེན་འཛམ་གླིང་རྒྱན་ཟེར་ཡ་དེ། ཀརྨའི་སྒར་ཆེན་ཟེར་ཡ་དེ་སྐབས་དེ་དུས་ས་ནས་བོད་ལ་ཡ་ཤུགས་རྐྱེན་ཆེ་ཤོས་ཀྱི་སྒྲིག་འཛུགས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཀརྨ་བཀའ་བརྒྱུད་པའི་གི་བླ་མ་དང་དགོན་པ་ལ་སོགས་པ་ཡིན་པ་ན་ཡང་བོད་ཡུལ་སྟོད་སྨད་བར་གསུམ་ལ་ཡང་ཁྱབ་ནས་ཆོས་སྲིད་གཉིས་ཀའི་གི་ཐོག་ནས་ཅིག་ནུས་པ་འདོན་ཐུབ་མཁན་རུ་ནུས་པ་ཆེན་པོ་ཡོད་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཀརྨ་པ་དེ་ཡང་སྐབས་དེ་དུས་ས་ནས་བོད་མི་གཙོ་བོར་གྱུར་པ་བོད་ཀྱི་མི་རིགས་གཙོ་བོར་གྱུར་པའི་གི་མི་རིགས་མང་པོའི་གི་ཅིག་དད་པ་བཞག་སའི་གི་སྤྱི་པའི་བླ་མ་འདྲ་པོ་ཅིག་ཆགས་རེད། དེ་འདྲ་བའི་གི་གནས་སྟངས་འདི་འདྲ་ཅིག་གི་འོག་ལ་གནས་སྟངས་བཟང་པོ་ཟེར་ན་འདྲ་འདུག་ཡང་ན་ཅིག་གནས་སྟངས་ཡག་པོ་འདྲ་པོ་ཅིག་དེ་འདྲ་ཅིག་གི་ཐོག་ལ་ཡོད་རེད། དེ་ཡིན་པས་ན་ཡང་མི་བསྐྱོད་རྡོ་རྗེ་ཁོང་ཆེན་པོ་བྱེད་ཡག་དང་རྫིག་པོ་བྱེད་ཡག་དང་དབང་ཆ་བེད་སྤྱོད་བྱེད་ཡག་དང་། ཨ་ནི་རང་གི་ཕྱོགས་ཀྱི་ཤུགས་རྐྱེན་ཆེ་རུ་གཏོང་ཡག་དང་སོ་སོའི་གི་ཕྱོགས་ཀྱི་ད་ཅིག་བསྟན་པ་དགོན་པ་དེ་ཚོའི་གི་དར་རྒྱས་ཡོང་ཡག་ཤུགས་རྐྱེན་ཆེ་རུ་གཏོང་ཡག་ལ་སོགས་པ་དེ་ཚོ་ལ་ཡ་ཐུགས་མཉེས་པོ་ཡོད་མ་རེད། ཐུགས་མཉེས་པོ་མེད་པ་ཙམ་དུ་མ་ཟད་པའི་ད་དུང་དེ་འདྲ་མི་ཡོང་བའི་གི་ཐབས་ཤེས་ཅི་དྲག་གང་དྲག་གནང་མཁན་དེ་འདྲ་ཅིག་ཆགས་འགྲོ། ད་དེ་ཡང་ད་རེ་རེ་བཞིན་དུ་མར་ཅིག་ངོ་སྤྲོད་ཞུས་པ་ཡིན། ད་དེ་འདྲ་རེད་ཟེར་ལབ་ན་ཕན་ཐོགས་མ་རེད་པ། ད་ཞིབ་ཕྲ་བྱས་ནས་མར་ཞུས་པ་ཡིན་པས་ན། ད་ད་རེས་ཀྱི་གོ་སྐབས་འདི་དང་བསྟུན་བྱས་ནས་ངས་ག་རེ་ཞུ་དགོས་བསམ་སོང་ཟེར་ན། རྣམ་པ་ལྷན་རྒྱས་ཚོ་ལ་ཡང་འཇང་དང་འཇང་གི་ལུང་པ་དེ་དང་ཨ་ནི་ཀརྨ་པའི་འབྲེལ་བ་ག་འདྲ་བྱུང་བ་རེད། ད་ག་ནང་བཞིན་གྱི་མིང་རྒྱལ་རབས་ཀྱི་གོང་མ་གཙོ་བོར་གྱུར་པའི་གི་ད་རྒྱ་མི་རིགས་དེ་ཚོའི་དབར་དང་ཀརྨ་པའི་བར་དུ་ལ་ཡང་འབྲེལ་བ་ག་འདྲ་བྱུང་བ་རེད། དེ་ཚོའི་སྐོར་ལ་ཡང་མདོར་བསྡུས་འདྲ་པོ་ཅིག་ཁྱེད་རང་ཚོ་ལ་ཡང་ཞུ་དགོས་བསམ་སོང་། དེ་ཡང་ད་དེ་རིང་དང་པོ་དེ་ལ་ཡང་ཨ་ནི་འཇང་གི་སྐོར་དེ་ཞུ་ཡ་ཡིན། སང་ཉིན་ཨ་ནི་ད་མིང་གོང་མ་དང་དེ་ཚོ་ལ་འབྲེལ་བ་ག་འདྲ་བྱུང་བ་དེ་ཚོའི་སྐོར་ལ་ཡང་རོབ་ཙམ་རོབ་ཙམ་ཞུ་ཡ་ཡིན། ཨོ་ཁེ། ད་དེ་ཡང་འཇང་ཟེར་ཡ་དེ་ག་རེ་རེད་ཟེར་ན། འཇང་ཟེར་ཡ་དེ་ཁྱེད་རང་ཚོ་མང་ཆེ་གི་ཕལ་ཆེར་གཅིག་བྱས་ན་གསན་མྱོང་ཡོད་ཀྱི་རེད། གཅིག་བྱས་ན་ཞེ་དྲག་གསན་མྱོང་ཡོད་ཀྱི་མ་རེད། ག་རེ་ཟེར་ན་མང་ཆེ་ཁྱེད་རང་ཚོ་དེ་རེད་པ། རྒྱ་གར་བལ་ཡུལ་དུ་བ་འཚར་ལོངས་བྱུང་ནས་འབྲུག་ཏུ་བ་འཚར་ལོངས་བྱུང་བསྡད་པ་རེད་པ། རྒྱ་བལ་འབྲུག་སོགས་ལ་འཚར་ལོངས་བྱུང་བ་ཁྱེད་རང་ཚོས་ཀྱི་འཇང་ཟེར་ཡ་དེ་ཞེ་དྲག་མཁྱེན་མྱོང་ཡོད་ཀྱི་མ་རེད། ད་བོད་ལ་ཡོད་མཁན་ཡིན་ན་ཏིས་ཏིས་གོ་མྱོང་ཡོད་ཀྱི་རེད། འཇང་ཟེར་ཡ་དེ་ག་རེ་ཟེར་ན་བོད་བཙན་པོའི་སྐབས་ལ་ཡ། བཙན་པོའི་སྐབས་ཀྱི་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལོགས་ལ་འཇང་ཟེར་ཡ་གི་མིང་དེ་ཐོན་གྱི་ཡོད་རེད། ཨའོ་འཇང་ང་འཇང་ལབ་དགོས་རེད། ཡང་མཚམས་མཚམས་ལ་ཆབ་དང་འཇང་ང་འཇང་ལབ་དགོས་རེད། འོ་ད་དེ་མིང་དེ་སྔོན་མ་བོད་བཙན་པོའི་སྐབས་ཀྱི་ཡིག་ཆ་རྙིང་པ་དེ་ཚོའི་ནང་ལ་ཐོན་གྱི་ཡོད་རེད། བོད་བཙན་པོའི་གི་དབང་བསྒྱུར་བྱས་པའི་སྐབས་ལ་ཡ། འཇང་དེ་བོད་ཀྱི་མངའ་འོག་ལ་ཡ་ཐེངས་ཁ་ཤས་འདུག་མྱོང་ཡོད་རེད། ལྷག་པར་དུ་བོད་ཀྱི་བཙན་པོ་འདུས་སྲོང་མང་པོ་རྗེ་ཟེར་ཡ་དེ། ད་བོད་ཀྱི་བཙན་པོ་གཅིག་རེད། ཁོང་གི་འཁྲུངས་ལོ་དེ་ཏུན་ཧོང་གཏེར་ཡིག་དང་བྱས་པ་ཡིན་ན། ད་དེར་འཁྲུངས་ལོ་དེ་མི་མཐུན་པ་དེ་ཚོ་ཡོད་རེད། ཁོང་གི་འཁྲུངས་ལོ་དེ། ཏུན་ཧོང་གི་གཏེར་ཡིག་ནང་ལ་ཡ་ཏུན་ཧོང་གི་ཡི་གེའི་ནང་ལོགས་ལ་ཏུན་ཧོང་ཟེར་ཡ་ཅིག་ཡོད་རེད་པ། ད་དེ་ས་ཆ་བྲག་ཕུག་ཅིག་ཡོད་རེད། དེའི་ནང་ལོགས་ནས་བོད་ཀྱི་ཡིག་ཆ་རྙིང་པ་མང་པོ་ཐོན་པ་རེད། འོ་ད་དེའི་ནང་ལོགས་ཀྱི་བཤད་སྟངས་བྱས་པ་ཡིན་ན་ཁོང་འཁྲུངས་ཡག་གི་དུས་ཚོད་འདི་676་ལོ་ལ་འཁྲུངས་པ་རེད། ཡང་ཅིག་ཐང་གི་ཡི་གེ་ཐང་གི་རྒྱལ་རབས་ཀྱི་ཡིག་ཆ་དེ་ཚོའི་ནང་ལ་ཡང་གཞན་དག་ཅིག་ལོ་ཚིགས་གཞན་དག་ཅིག་བཤད་ཀྱི་འདུག་ད་ཡིན་ན་དེ་མང་པོ་བཤད་མ་དགོས་ཞིག་པ། ད་གང་ལྟར་ཡང་འདུས་སྲོང་མང་པོ་རྗེ་ཟེར་ཡ་དེ་བོད་ཀྱི་བཙན་པོ་ཅིག་རེད། ཁོང་འཇང་ཡུལ་ལ་ཕེབས་ནས། འཇང་ཡུལ་ལ་སྐབས་དེ་དུས་འཇང་ཡུལ་ལ་ཕེབས་ནས་འཇང་ཡུལ་ལ་དམག་བརྒྱབ་ནས་འཇང་ཡུལ་དབང་དུ་བསྡུས་པ་རེད། འཇང་ཡུལ་དབང་དུ་བསྡུས་ནས་ཨ་ནི་ཁོང་སྐུ་གཤེགས་ས་དེ་ཡང་ཨ་ནི་དེ་འཇང་ཡུལ་ལ་སྐུ་གཤེགས་པ་རེད་ཟེར་དེ་ལོ་རྒྱུས་ཡོད་རེད། བྱས་ཙང་འཇང་དང་བོད་ཀྱི་འབྲེལ་བ་གནའ་སྔ་མོ་ནས་ཡོད་བསྡད་པ་ཅིག་རེད། ད་འཇང་ཟེར་ཡག་གི་རྒྱལ་ཁབ་དེ་ག་དུས་བྱུང་བ་རེད་ཟེར་ན། ད་རྒྱལ་ཁབ་བམ་རྒྱལ་ཕྲན་ཟེར་ན་ད་དེ་འདྲ་ཅིག་རེད། རྒྱལ་ཁབ་ཆུང་ཆུང་ཅིག་རེད། རྒྱལ་ཁབ་ཆེན་པོ་དེ་འདྲ་གང་ཡང་མ་རེད། དེ་ག་དུས་བྱུང་བ་རེད་ཟེར་ན་དུས་རབས་བདུན་པ་བརྒྱད་པའི་གི་ཡས་མས་ལ་ཡ། ཨ་ནི་རྒྱ་དང་བོད་ཀྱི་ས་མཚམས་ལ་ཡ་ཆགས་པའི་གི་རྒྱལ་ཕྲན་དུ་ཆགས། ད་བོད་ལ་ཡ་དེ་ག་རེ་ཟེར་དེ། ཨ་ནི་རྒྱ་ནག་ལ་དེ་རྒྱལ་རབས་ག་རེ་ཟེར། 改朝换代 ཟེར་བ་ད་རྒྱལ་ཁབ་རྒྱལ་རབས་མང་པོ་བརྗེ་པོ་བརྒྱབ་པ་རེད་བ། བརྗེ་པོ་བརྒྱབ་པའི་སྐབས་ལ་ཡ་ཨ་ནི་ཡོན་གྱི་རྒྱལ་པོ་ཁུབ་ལི་ཁཱན་ཟེར་ན་འགྲིག་འདུག་ཧུབ་ལི། ཧུབ་ལི་གི་སྐབས་ལ་ཡ་ཨ་ནི་ཏཱ་ལི་ཟེར་བ་རེད་ད། ཏཱ་ལི་ཟེར་དེང་སང་ཡུན་ནན་ཞིང་ཆེན་མངའ་ཁོངས་ལ་ཡོད་རེད། དེ་རྒྱལ་ཁབ་ཆེན་པོ་ཅིག་རེད། ད་ཁོང་དེ་འཇང་ལས་ཆེ་ཡག་གི་རྒྱལ་ཁབ་ཆེན་པོ་ཅིག་རེད། དེ་ལ་ཡ་ཨ་ནི་དམག་བརྒྱབ་པའི་སྐབས་ལ་ཡ། དེ་ནས་འཇང་གི་རྒྱལ་པོ་གིས་ཨ་ནི་ཁོང་ལ་ཡང་མགོ་བཏགས་ཞུས། མགོ་བཏགས་ཞུས་བྱས་ཨ་ནི་ཧོར་གྱི་གོང་མའི་གི་ཧོར་གྱི་གོང་མ་ཟེར་ན་འདྲ་འདུག་ད་ག་ལ་ཡོན་གོང་མའི་གི་ཁོང་ལ་ཡང་ཡུན་ནན་དང་འཇང་གི་ཨ་ནི་དཔོན་པོ་བྱེད་ཡག་གི་ཐོབ་ཐང་རབ་སྤྲད་པ་རེད། ད་ཡོན་གྱི་རྗེས་ལ་ཡ་མིང་བྱུང་བ་རེད་བ། མིང་རྒྱལ་རབས། མིང་རྒྱལ་རབས་སྐབས་ལ་ཡ་1381་ལོ་ལ་ཡ་ཨ་ནི་མིང་གི་དམག་དེ་ཨ་ནི་ཡུན་ནན་ལ་སླེབས་པའི་སྐབས་ལ་ཡ་ཡང་ཁོང་དེ་འཇང་གི་རྒྱལ་པོ་དེ་རྒྱ་ལ་ཡང་མགོ་བཏགས་ཞུས་ཅིག་མིང་ལ་ཡང་མགོ་བཏགས་ཞུས་ཅིག་ཡང་མིང་གོང་མའི་གི་ཁོང་ཡུན་ནན་ས་ཁུལ་གྱི་ཡུན་ནན་ས་ཁུལ་དེ་གི་ད་ཞིང་ཆེན་ཅིག་རེད་བ། ད་དེ་ provinces, province། འོ་དེའི་ས་ཁུལ་གྱི་དཔོན་པོ་ལ་ཡང་ཕར་བསྐོས་པ་རེད། ད་དེ་ནས་ཕྱིས་སུ་འཇང་གི་རྒྱལ་པོ་དེ་ཚོའི་གི་རུས་མིང་ལ་ཡང་དམུ་ལབ་པ་རེད། དེ་རྒྱ་སྐད་རེད། དམུ་ཟེར་དེ་ད་རྒྱ་སྐད་ཤིང་གི་མིང་རེད་བ། དམུ་ཟེར་དེ། འོ་ད་དེ་བྲིས་སྟངས་གཅིག་པ་རེད་ཡི་གེ། འོ་དེ་གི་མིང་དེ་རུས་མིང་དེ་གོང་མས་མར་གསོལ་རས་གནང་བ་ཡིན་དུས་དེ་ཕྱིན་ཆད་ལ་ཡང་དམུ་ཟེར་ལབ་པ་རེད། དེ་ཡན་ཆད་ལ་ཡོད་མ་རེད། ད་དེ་གི་རུས་མིང་དེ་ཡོད་མ་རེད། ད་དེ་ནས་ཀརྨ་པ་དང་ག་འདྲ་འབྲེལ་བ་བྱུང་བ་རེད་ལབ་པ་ཡིན་ན། ཀརྨ་པ་འདུས་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡང་འཇང་གི་རྒྱལ་པོ་དང་ཐོག་མར་འབྲེལ་བ་བྱུང་། དེ་དུས་ཙང་ནས་འཇང་གི་རྒྱལ་པོས་ཀྱི་ཀརྨ་པ་འདུས་པ་ཆོས་གྲགས་རྒྱ་མཚོ་ལ་ཡང་ཨ་ནི་འབུལ་བ་ཕུལ། ད་ག་ནང་བཞིན་འཇང་ལ་ཡང་གདན་འདྲེན་ཞུས་དེ་འདྲ་བྱས་འདུག་ཡིན་པ་ན་ཡང་འཇང་ལ་ཡང་ཕེབས་ཐུབ་མི་འདུག་ད་དེ་ནས་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་དེ་ཡང་བསྐྱར་འཇང་ལ་ཡང་གདན་འདྲེན་ཞུས། དེ་གདན་འདྲེན་ཞུ་མཁན་གྱི་རྒྱལ་པོ་དེ་སུ་རེད་ཟེར་ན་འཇང་གི་རྒྱལ་རབས་13པ་དེ། ཁོང་གི་མཚན་ལ་ཡང་ག་རེ་ཞུ་དགོས་རེད། ད་མ་གཞི་ངས་ཁྱེད་རང་ཚོ་ལ་ཡང་མིག་ཅིག་བསྟན་ན། འཇང་གི་རྒྱལ་པོ་དེ་མིག་ཅིག་བསྟན་ན། འོ་ཡ། ད་དེ་འཇང་གི་རྒྱལ་རབས་13པ་འདི་རེད། ཁོང་གི་མཚན་ལ་ཡང་རྒྱ་སྐད་ལ་ཡང་དམུ་ཏིང་ཟེར་བ་རེད། དམུ་ཏིང་། དམུ་ཏིང་ཟེར་བ་རེད། ད་དེ་ནས་ཡིན་ན་ཡང་ཁོ་རང་གི་ད་དངོས་གནས་དྲང་གནས་ཀྱི་རིགས་རྒྱུད་དེ་ག་རེ། རིགས་དེ་མི་རིགས་འདྲ་དེ་ག་རེ་ཟེར་ན། གཉའ་ཡི་རིགས་ཟེར་གྱི་འདུག་བ། སྐྱེས་པ་སྔ་མོ་རྒྱ་ནག་བོད་ག་རེ་ཟེར་བོད་པའི་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལོགས་ལ་ཡང་གཉའ་ཡི་རིགས་དེ་ལ་གཉའ་དེ་ལ་ཡང་གཉའ་དཀར་པོ་ཟེར་མཁན་ཅིག་གཉའ་ནག་པོ་ཟེར་མཁན་ཅིག་མ་ཡ་ད་གཉའ་ནག་པོ་ཟེར་མཁན་གཉའ་དཀར་པོ་ཟེར་མཁན་གཉིས་ཡོད་རེད། ད་དེ་ཕལ་ཆེར་གཉའ་དཀར་པོ་ཟེར་ཡ་དེ་རྒྱ་སྐད་ནང་ལོགས་ལ་བའི་ཙུ་ཟེར་འདུག་བ། དེ་ཡིན་ས་རེད། གཉའ་ནག་པོ་ཟེར་ཡ་དེ་ཕལ་ཆེར་ནག་ཤི་ཟེར་ཡ་དེ་ཡིན་ས་རེད། གང་ལྟར་གཉའ་ནག་པོ་ཁོ་རང་ཚོའི་གི་མི་རིགས་ཀྱི་སྐད་ལ་ཡ་ཁོང་གི་མིང་ག་རེ་ཟེར་ཟེར་ཨ་ཡ་ཨ་ཆུ་ཟེར། ད་ཡིན་ན་དེ་བོད་སྐད་ནང་ལོགས་ཁྱད་མཚར་ཞིག་འདུག་ཨ་ཡ་ཨ་ཆུ་ཟེར་མཁན་རེ་ཅིག་འདུག་བ། ད་ཡིན་ན་ཁོ་རང་ཚོའི་ལུང་པའི་སྐད་ལ་ཨ་ཡ་ཨ་ཆུ་ཟེར་རེད། ཁོང་གི་མཚན་ལ་ཡ། ཁོ་རང་གི་གཉའ་ཡི་སྐད་ལ་ཡ། དེ་ནས་ཁོ་རང་འཁྲུངས་པའི་གི་ལོ་དང་ཨ་ནི་གཤེགས་པའི་ལོ་དེ་བྲིས་ཤོག་ངས་ཀློག་མི་དགོས་བྱས། ད་གང་ལྟར་ཁོང་ཁྲི་ལ་ཕེབས་པའི་ལོ་དེ་1503། ད་1502འམ་03དེ་འདྲའི་གི་གཡས་གཡོན་ལ་ཡ་ཨ་ནི་རྒྱལ་པོའི་ཁྲི་ལ་ཡ་ཕེབས་ཤིང་། དེ་ནས་ཁོང་གིས་སྐབས་དེ་དུས་ས་ནས་ཁམས་ཕྱོགས་ཀྱི་ས་ཆ། དཔེར་ན་དེང་སང་རྒྱལ་ཐང་ཟེར་གོ་ད་རྒྱལ་ཐང་ཟེར་གོ་ད་བོད་པས། ཡིན་ན་དེང་སང་དེ་ཤང་རི་ལ་ནས་ཟེར་གོ་པ་ད། ཤང་ཀ་ལི་ལ་ཅིག་རྒྱ་སྐད་ནང་ལོགས་ལ་ཤང་ཀ་ལི་ལ་ནས་ཟེར་འདུག་བ། ད་ཡིན་ན་ཨིན་ཇིའི་ཐོག་ལ་ཤང་རི་ལ་རེད་ཅེས་ལབ་གི་མི་འདུག་འོ་ད་དེ་ལ་སོགས་པའི་གི་བོད་ཀྱི་ཁམས་ཕྱོགས་ཀྱི་ས་ཆ་མང་པོ་དབང་དུ་བསྡུས་ཡིན་པ་རེད། དེ་ནས་ད་ཁོང་གི་གདན་འདྲེན་ཞུ་མཁན་དེ་ཁོང་རེད་ད། མི་བསྐྱོད་རྡོ་རྗེ་གདན་འདྲེན་ཞུ་མཁན་དེ་ཁོང་རེད། ད་དེ་ནས་གདན་འདྲེན་ཞུ་ལུགས་ཞུ་སྟངས་ག་འདྲས་ཞུས་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་དེ་དགུང་ལོ་7ལ་ཡ་ཨ་ནི་ཁྲི་ལ་ཕེབས་པ་རེད་བ། ཁྲི་ལ་ཕེབས་ནས་དུས་ཡུན་རིང་པོ་མ་ཕྱིན་པ་ལ་ཡ། དེ་ནས་འཇང་ནས་ཡ། འཇང་བླ་མ་བཀྲ་ཤིས་ཟེར་ཡ་ཅིག་སྐུ་མདུན་ལ་ཡ་བཅར་བྱས། ཨ་ནི་འཇང་རྒྱལ་པོའི་གི་ཞུ་ཡིག་ལ་སོགས་པ་ཕུལ། དེ་འདྲ་བྱུང་བ་རེད་ཤག་ད་དེ་སྐུ་ཚེ་དེ་ལ་ཡ་འཇང་རྒྱལ་པོ་དང་འབྲེལ་བ་བྱུང་བ་ཐོག་མར་དེ་དུས་ཆགས་བསྡད་ཡོད་ས། ད་དེ་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་མར་ཁམས་ཕྱོགས་ལ་ཕེབས་པ་རེད་པ། ཁམས་ཀྱི་ཕྱོགས་ལ་མར་ཕེབས་བྱས། ཁམས་ཀྱི་ཕྱོགས་ལ་ཡང་ཕེབས་ནས་ཨ་ནི་ཀརྨ་དགོན་པ་དང་སྐམ་པོ་གནས་ནང་ལ་སོགས་པ་དེ་འདྲས་ཀྱི་དུས་གསུམ་མཁྱེན་པའི་གི་གདན་ས་དེ་ཚོ་མཇལ་དེ་འདྲས་གནང་བ་རེད། འོ་སྐབས་དེ་དུས་ཙ་ནས་ཨ་ནི་འཇང་གི་རྒྱལ་པོའི་གི་ད་འཇང་ལ་ཕེབས་རོགས་གྱིས་བྱས་བྱས་གདན་འདྲེན་ཞུ་མཁན་སླེབས་འདུག་གདན་འདྲེན་ཞུ་མཁན་སླེབས་ནས་ཨ་ནི་ཁོང་གིས་ཕེབས་ཀྱི་ཡིན་བྱས་བྱས་ཞལ་བཞེས་གནང་བྱས། དེ་ནས་རིམ་གྱིས་མར་རིམ་པས་མར་ཕེབས་བྱས་ཨ་ནི་རྒྱལ་ཐང་། ད་དེང་སང་ད་གིན་གོང་དུ་ཞུས་པ་ནང་བཞིན་དེང་སང་ཡུན་ནན་ཞིང་ཆེན་ཁོངས་གཏོགས་ལ་ཡོད་རེད་པ། ཤང་རི་ལ་ནི་ཟེར་འདུག་བ། འོ་ད་དེ་ལ་ཡང་ཕེབས། ད་དེ་ནས་མར་བྱས་ནས་མེ་བྱི་1516གི་ས་ག་ཟླ་བའི་ཚེས་3ལ་ཡ་ཨ་ནི་འཇང་ལ་ཡ་ཕེབས་ཤག་འཇང་ལ་ཕེབས་དུས་ཙ་ནས་དེ་དུས་ཙ་ནས་བསུ་མ་ཞུ་མཁན་གྱི་གྲས་ལ་ཡ་གླང་པོ་ཆེ་ཅིག་ཡོད་ཟེར་བ། གླང་པོ་ཆེ་ཅིག་གླང་པོ་ཆེ་ཅིག་ཡོད་པའི་གླང་པོ་ཆེ་དེ་ཁོ་ཐག་པ་རུ་ཅིག་བསྡམས་བྱས་དུ་བ་ཅིག་བཞག་ཐག་པ་གིས་བཏགས་ནས་བཞག་ཞིག་མེད་འགྲོ། ཁོ་གླང་པོ་ཆེ་དེ་ཐག་པ་བཅད་བྱས། ཨ་ནི་སྒར་ལ་ཡ་ཚུར་ཀརྨ་པ་བཞུགས་ས་དེ་ལ་ཡ་ཚུར་ཡོང་བྱས། ཨ་ནི་ཀརྨ་པའི་སྐུ་མདུན་ལ་ཡ་ཨ་ནི་ཁོ་རང་མི་གཞན་དག་གིས་ཁོ་རང་གར་ཤོག་གང་ལབ་ཉན་མེད་པ་ལ་ཁོ་རང་ཀརྨ་པའི་སྐུ་མདུན་ཡོང་བྱས་ལམ་སང་ཨ་ནི་བའི་མགོ་སྒུར་བྱས་བྱས་གར་ཤོག་ཨ་ནི་ཅིག་གླང་པོ་ཆེ་གུས་ཞབས་བྱས་པ་རེད་ཅིག་བྱེད་ཀྱི་འདུག་བ། སྣ་ཁུག་དེ་ཡར་བརྐྱངས་ཏེ་འདི་འདྲས་ཅིག་བྱེད་ཀྱི་འདུག་བ། འོ་ད་དེ་འདྲས་བྱས་པ་རེད། དེ་བྱས་པ་ཡིན་ཙང་མི་ཚང་མ་ལ་ཧ་ལས་བྱས། ཧ་ལས་དགོས་ཡ་རབས་དེ་འདྲས་བྱུང་བ་རེད་ད་ལབ་དགོས་རེད། ད་གང་ལྟར་བྱས་ནས་ད་འཇང་ལ་ཕེབས་པའི་སྐབས་ལ་ཡ་དམག་མི་ཁྲི་ཙམ་གྱིས་ཨ་ནི་བསུ་བ་བྱས་བྱས་ཨ་ནི་འཇང་གི་རྒྱལ་ས་ས་ཐམ་ཟེར་ཡ་དེ་རེད། འཇང་གི་རྒྱལ་ས་ས་ཐམ་ཟེར་ཡ་ད་རྒྱལ་པོའི་ཕོ་བྲང་ཡོད་ས། འོ་ད་དེའི་ཉེ་འཁོར་ལ་ཡ་སྒར་ཕབ་ནས་བཞུགས་པ་རེད། སྒར་ཕབ་བྱས་བཞུགས་པ་རེད། ད་ངས་ཁྱེད་རང་ཚོ་ལ་ཡ་འཇང་གི་རྒྱལ་པོའི་ཕོ་བྲང་དེ། ད་ད་ལྟ་ག་ལ་གང་འཚམ་རུ་ཅིག་ལྷག་དེ་ཡོད་རེད་དེ། ངས་ཅིག་ཁྱེད་རང་ཚོ་ལ་ཡ་སྤྱན་འབུལ་རུ་ཅིག་ཞུས་ན་བསམ་དྲན་སོང་། འཇང་གི་རྒྱལ་པོའི་ཕོ་བྲང་དེ་ད་ལྟ་ཡིན་ན་ཡང་དཔེ་གར་ཤོར་མཛེས་པོ་ཞེ་དྲག་ཡོད་བསྡད་པ་ཅིག་དང་བཀོད་པ་ཕུན་སུམ་ཚོགས་པ་ཞེ་དྲག་ཡོད་རེད། བྱས་ཙང་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། པེ་ཅིང་གི་གོང་མའི་ཕོ་བྲང་། Forbidden City ཟེར་གྱི་འདུག་བ། འོ་ད་དེ་གི་ཆུང་ཆུང་པ་དེ་ཆུང་ཆུང་ཅིག་བཟོས་བཞག་པ་དེ་འདྲ་ཅིག་གི་རྣམ་པ་རུ་ཞིག་ཡོད་རེད། དེ་འདྲ་ལབ་ཀྱི་ཡོད་རེད། གང་ལྟར་གང་ཡིན་ན་མིན་ན་འདི་འཇང་གི་རྒྱལ་པོའི་ཕོ་བྲང་ད་ལྟ་ལྷག་བསྡད་པ་དེ་པར་འདུག་ཟེར་ཡིན་པ་རེད། ད་མི་བསྐྱོད་རྡོ་རྗེ་འཇང་གི་ཕོ་བྲང་གི་འཁྲིས་ལ་ཡ་ཨ་ནི་སྒར་བརྒྱབ་ཅིག་བཞུགས་རེད་པ། སྒར་གྱི་ནང་བཞུགས་ས་དེ་ཕོ་བྲང་ནང་ལ་བཞུགས་ཡོད་མ་རེད། སྒར་གྱི་ནང་བཞུགས་ཡོད་རེད་པ། སྒར་གྱི་ནང་ལ་བཞུགས་བྱས་ཨ་ནི་དེའི་ཕྱི་ཉིན་དེ་ལ་ཡ་ཨ་ནི་ཐོ་རངས་ཁ་ལ་ཡ་ཨ་ནི་འཇང་རྒྱལ་པོ་མཇལ་ཁ་ཕེབས་པ་རེད། འཇང་རྒྱལ་པོ་མཇལ་ཁ་ཕེབས་དུས་ཙང་ནས་ཨ་ནི་འཇང་རྒྱལ་པོ་ཁོ་རང་དེ་ཨ་ནི་ཕེབས་ལྕམ་ཟེར་གི་མ་རེད་ད། རྒྱ་ནག་ལ་ཅིག་གྱོམ་ཁྲི་ཟེར་གི་འདུག་བ། མི་གསུམ་བཞི་བཞི་ལྔ་ཅིག་གིས་ཡར་བཀྱག་དགོས་ཡ་ཅིག་འདུག་བ། འོ་ད་དེ་འདྲའི་ནང་ལ་ཡར་བསྡད་ཅིག་ཡོང་བ་རེད། ཨ་ནི་རྒྱལ་པོ་ཁོ་རང་གི་ཨ་ཁུ་ཅིག་དང་ཨ་ནི་ཁོ་རང་གི་སྤུན་ཀྱག་ཆུང་བ་དེ་ གླང་པོ་ཆེ་རེ་རེ་ཞོན་བྱས་ཡོང་གི་འདུག་ཨ་ནི་ཁོ་རང་གཉིས་ཀྱི་འཁྲིས་ལ་ཡ་ཨ་ནི་གླང་པོ་ཆེ་ཅིག་ཟུར་དུ་ཁྲིད་ནས་ཡོང་གི་འདུག་ཨ་ནི་ད་ག་ནང་བཞིན་སྐབས་དེ་དུས་ཙང་ན་རྟ་ཁ་དོག་འདྲ་མི་འདྲ་བྱས་བསྡད་མཁན། རྟ་དམར་པོ་དང་རྟ་དཀར་པོ་དང་དེ་འདྲའི་ཁ་དོག་འདྲ་མི་འདྲ་ཡོད་བསྡད་མཁན། དེ་འདྲའི་གི་རྟ་ཞོན་བསྡད་མཁན་མི། ཨ་ནི་ཅིག་ལག་པ་ལ་ཡང་གདུགས་དང་རྒྱལ་མཚན་དང་ཨ་ནི་རོལ་མོ་ལ་སོགས་པ་བཀོད་བསྡད་མཁན་དེ་འདྲའི་གི་བསུ་མའི་གི་བཀོད་པ་རྒྱ་ཆེན་པོ་བྱས་བྱས། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་བཞུགས་སའི་གི་གཟིམ་གུར་གྱི་སྒོ་བར་དུ་ལ་ཡ་ཨ་ནི་ཁོ་ཚོ་འདུག་སླེབས་སོང་། གཟིམ་གུར་གྱི་སྒོའི་རྩ་ལ་སླེབས་པ་དང་ལམ་སང་ཁོ་ཚོ་ས་ལ་མར་བབས་བྱས། ཨ་ནི་ལམ་སང་ཀརྨ་པ། ད་ཕ་གཅིག་ཀརྨ་པ་དེ་གཟིམ་གུར་སྒོའི་འཁྲིས་ལ་བཞུགས་བསྡད་མེད་འགྲོ། བཞུགས་བསྡད་ཡོད། དེ་ལ་ལམ་སང་ཁོ་རང་ཚོ་ཕྱག་ཕུལ། དེ་དུས་ཙང་ད་ཁོ་ཚོའི་གི་སྐད་དེ་མི་བསྐྱོད་རྡོ་རྗེས་གསན་གྱི་མ་རེད་པ། དེ་ནས་དུས་ཙང་ན་ལ་ཁ་ཚ་སྨྱོན་ཟེར་ཡ་དེ་འདྲས་ཀྱི་མི་གཅིག་གིས་ལོ་ཙཱ་བ་བྱས་བྱས་སྐད་སྒྱུར་བྱས་བྱས། ཨ་ནི་ཕར་ཚུར་འཚམས་འདྲི་དང་ཅིག་བཀྲ་ཤིས་བདེ་ལེགས་ཟེར་བ་དེ་འདྲས་ཀྱི་འཚམས་འདྲི་གནང་རེས་བྱས། ཨ་ནི་ད་ནང་བཞིན་འབུལ་བ་ཏོག་ཙམ་ཕུལ་སོང་། དེ་ནས་ཡང་དེ་དུས་ཙང་སྐབས་དེ་དུས་ཙང་ནས་ཡང་གླང་པོ་ཆེ་གཅིག་ཁོ་རང་ཚོའི་གླང་པོ་ཆེ་གཅིག་ཡང་ཕྱག་འཚལ། ཕྱག་འཚལ་བ་ཙམ་དུ་མ་ཟད་པའི་སྐད་ཆེན་པོ་བརྒྱབ་པ་རེད། ད་གླང་པོ་ཆེ་སྐད་དེ་ངས་ཡག་པོ་རྒྱག་ཤེས་ཀྱི་མེད་ད། བྱས་ཙང་ངས་དེ་ཚོད་ལྟ་མི་བྱེད་རེད་པ། གླང་པོ་ཆེ་སྐད་དེ་ཝ་འུང་ད་ཅིག་ཅིག་རྒྱག་འདུག་ཁོ་ལ་ཡ། ད་དེ་ངས་དེ་རྒྱག་མི་ཤེས། ཨུང་ལབ་ཀྱི་མེད་འགྲོ། ད་ག་འདྲ་ག་རེ་ཞིག་ལབ་ཀྱི་ཡོད་ན་ག་རེ་ཞིག་བྱས་ནས་གླང་པོ་ཆེ་ལ་སྐད་ཞིག་རྒྱག་འདུག་བ། གླང་པོ་ཆེ་སྐད་བརྒྱབ་པ་རེད། དེ་དུས་ཙང་ནས་མི་གཅིག་གིས། ཨ་ཡེ་ད་གླང་པོ་ཆེ་སྐད་རྒྱག་དགོས་རྒྱུ་མཚན་ག་རེ་རེད་ཅེས་དྲིས་པ་རེད། ད་གླང་པོ་ཆེ་ཇི་ལྟར་མཐོང་མྱོང་ཡོད་མ་རེད་པ་བོད་པ་དེ་ཚོས། ད་གླང་པོ་ཆེ་དེ་འདི་འདྲ་སྐད་ཞེ་པོ་རྒྱག་འདུག་འདི་གང་རེད་ཡིན་ན་ཅེས་སྐད་ཆ་དྲིས་དུས་ཙང་། གླང་པོ་ཆེ་གི་རྫི་བོ་དེ་གིས་གླང་པོ་ཆེ་བཏང་མཁན་དེ་གིས། འོ་ད་ཁོང་སངས་རྒྱས་བྱོན་པ་ཡིན་ཙང་ཁོ་དགའ་པོ་བྱུང་བ་རེད། དེའི་སྐད་རྒྱག་གི་ཡོད་རེད་ལབ་པ་རེད། ད་གང་ལྟར་ཁོ་རང་དགའ་པོ་བྱུང་དུས་སྐད་རེ་རྒྱག་ཡོད་ཟེར་བ་དེ་སྐད་དེ་བརྒྱབ་རེད། ད་དེ་དུས་ཙང་ནས་ནི་ནམ་མཁའ་ལ་འཇའ་དང་མེ་ཏོག་གི་ཆར་བབས་པ་ལ་སོགས་པ་དེ་འདྲས་ཀྱི་རྟགས་ངོ་མཚར་ཅན་མང་པོ་བྱུང་བ་ཡིན་པས། ད་དེ་ནས་བཟུང་སྟེ་འཇང་ལ་ཡ་ད་ཞག་པོ་བདུན་ཕྲག་གཅིག་ཙམ་བཞུགས་པ་རེད། ཨ་ནི་ཉི་མ་རྟག་པར་ཞིག་དགོང་མོ་ལ་ཡ་ཨ་ནི་སྒར་གྱི་ཕྱི་ལོགས་ལ་ཡ་ཨ་ནི་རྒྱལ་པོའི་གི་གྲ་སྒྲིག་བྱས་བྱས་ཨ་ནི་སྒར་གྱི་ཕྱི་ལོགས་ལ་ཡ་ཨ་ནི་རོལ་ཆའི་གི་མཆོད་པ་དེ་འདྲ་མང་པོ་ཕུལ་བ་རེད། ད་ད་ལྟ་ཡང་ཡོད་རེད་དེ། ད་ལྟ་ཡང་འཇང་ལ་ཡ་ཨ་ནི་རོལ་ཆ་རྙིང་པ་བཏང་མཁན་ཁོ་ཚོ་རྒན་གོག་དཔེ་དེ་ལོ་70 80བྱས་བསྡད་མཁན་དེ་འདྲའི་རྒན་གོག་དེ་འདྲའི་ཚོགས་པ་རུ་བྱས་བྱས་ཨ་ནི་རོལ་ཆ་བཏང་མཁན་དེ་འདྲ་ཡོད་རེད། དེའི་རོལ་ཆ་དེ་རྙིང་པ་ཞེ་པོ་ཅིག་རེད་ཟེར་འདུག་བྱས་ཙང་དེ་World Heritage ཟེར་བ་རེད་པས། འཛམ་གླིང་གི་དེའི་མངོན་མིན་རིག་གནས་ཤུལ་བཞག་ནང་ལ་ཡང་ཚུད་བྱས། ད་ལྟ་སྐད་གྲགས་ཆེན་པོ་རེད། ཕལ་ཆེར་དེ་འདྲའི་རེ་བཏང་བསྡད་ཀྱི་མེད་འགྲོ། གང་ལྟར་དེ་སྒར་གྱི་ཕྱི་ལོགས་ལ་ཡང་ཨ་ནི་རོལ་མོའི་མཆོད་པ་ཕུལ་ཡོད་རེད། དེ་ནས་རྒྱལ་པོ་ལ་ཡང་ཕར་མི་བསྐྱོད་རྡོ་རྗེ་གི་སངས་རྒྱས་ཀྱི་སྐུ་འདྲ་གཅིག་ཨ་ནི་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་སྐུ་འདྲ་གཅིག་དེ་ནས་མདོ་སྡེ་པད་དཀར་རྒྱ་ཡིག་ཐོག་ལ་ཡང་བྲིས་བཞག་པ་གཅིག་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་དང་ཨ་ནི་ཅིག་བོད་ཀྱི་ནས་མར་བསྣམས་ཡོང་བའི་གི་རྟ་ལ་སོགས་པ་དེ་འདྲས་ཀྱི་གནང་སྦྱིན་འདྲ་པོ་དེ་འདྲས་གནང་ཡོད་ས་རེད། ད་དེ་ནས་རྒྱལ་དབང་ཀརྨ་པ་དེ་ཨ་ནི་ད་བསུ་མའི་གི་བཀོད་པ་དང་བཅས་ནས་ཀརྨ་པ་དེ་ད་གིན་ནང་བཞིན་བྱས་ཕེབས་བྱམས་ལ་ཡ་མགྱོགས་ཁྲི་སྒང་ལ་ཡ་གདན་འདྲེན་ཞུས། དེ་འདྲས་བྱས་བྱས་ཨ་ནི་ཕོ་བྲང་ནང་ལོགས་ལ་ཡ་ཕེབས་པ་རེད། ཕོ་བྲང་ནང་ལོགས་ལ་ཕེབས་ནས་ཨ་ནི་རྒྱལ་པོ་ཁོ་ཕོ་བྲང་གི་སྒོ་ད་ཅིག་ཕྱི་མ་དང་ནང་མ་དང་བར་མ་ཟེར་ཡ་དེ་སྒོ་རིམ་པ་གསུམ་ཡོད་ས་རེད་པ། སྒོ་བར་མ་བར་དུ་ལ་ཡ་ཨ་ནི་རྒྱལ་པོ་དེ་བྱོན་བྱས་ཨ་ནི་མཇལ་དར་ཕུལ་ཡོད་རེད། དེ་དུས་ཙ་ནས་ད་ཅིག་ཕེབས་བསུ་ཞུ་མཁན་གྱི་གྲས་ལ་ཡ་རྒྱ་ནག་གི་བན་དེ་ཟེར་མ་རེད། རྒྱ་ནག་གི་གྲྭ་པ་ཨ་ནི་རོལ་ཆ་ཁུར་བསྡད་མཁན་དེ་འདྲ་འདྲ་མི་འདྲ་དེ་འདྲ་དང་། ཡང་པའི་རྔ་ཆེན་པོ་གཅིག་ལ་མི་16གིས་བརྡུང་དགོས་ཡག་གི་རྔ་ཆེན་པོ་ཞེ་པོ་ཅིག་འདུག་མི་16གིས་བརྡུང་དགོས་ཡག་གི་རྔ་ཆེན་པོ་དེ་འདྲ་ཞིག་འདུག་དེ་འདྲས་ཀྱི་པའི་ཕེབས་བསུ་ཞུས་པ་རེད། ད་དེ་ཞུ་གི་འདུག་ཟེར་དེ་འདྲས་ད་ལོ་རྒྱུས་ནང་འཁོད་ཡོད་རེད། ད་དེ་ནས་མི་བསྐྱོད་རྡོ་རྗེ་དེ་ཁོང་ཕོ་བྲང་ནང་ལ་ཡང་ཕེབས་བྱས་ཨ་ནི། ཕོ་བྲང་ནང་གི་གསེར་ཁྲིའི་སྒང་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་བཞུགས། ཨ་ནི་གཞན་དག་བླ་མ་དེ་གི་ཚང་མ་ལོ་ཨ་ནི་ཅིག་ཁྲི་དང་ཡང་རྒྱ་ནག་གི་ལུགས་ཀྱི་ད་དེང་སང་ར་ཅིག་མིན་ན་རྐུབ་བཀྱག་ཡོད་རེད་པ། ཤིང་གིས་བཟོས་བཞག་གི་རྐུབ་བཀྱག་འོ་ད་དེ་འདྲས་བསྒྲིགས་ཏེ་དེ་ཚོའི་སྒང་ལ་ཡང་བཞུགས་སོང་། དེ་ནས་ཨ་ནི་གསོལ་ཇ་ཕུལ། གསོལ་ཇ་ཕུལ་བ་དང་མཉམ་དུ་ཨ་ནི་ཅིག་དར་གོས་ཆེན་ལ་སོགས་པ་དེ་འདྲས་ཀྱི་རྒྱ་འབུལ་རྒྱག་དེ་ནས་འཇང་གི་རྒྱལ་པོ་དེ་ལ་བཙུན་མོ་གསུམ་ཡོད་ཟེར་བ། བཙུན་མོ་གསུམ་པོ་དེ་ཚོ་སོ་སོའི་གི་རྒྱན་ཆ་དེ་ཚོ་མར་བཀྲོལ་བྱས། རྒྱན་ཆ་དེ་ཚོ་ཨ་ནི་ཡར་ཀརྨ་པ་ལ་ཡར་ཕུལ། ཨ་ནི་ཁོ་ཚོའི་གི་སེམས་བསྐྱེད་ཀྱི་སྡོམ་པ་ཞུས་སོང་། བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ། དེ་ནས་ཡང་ད་དེ་ཚོ་མཛད་སྒོ་དེ་ཚང་མ་ཚར་བའི་རྗེས་ལ་ཡང་རྒྱལ་པོས་མར་སྐྱེལ་མ་མཛད་བྱས་ཡང་ཀརྨ་པ་ཡང་ཕར་སྒར་ལ་ཡང་ཕེབས། ད་ཡང་དེའི་ཕྱི་ཉིན་དེ་ལ་ཡང་བསྐྱར་དེ་རིང་ནང་བཞིན་བྱས་བྱས་ཡར་ཕོ་བྲང་ནང་ལ་ཡང་གདན་འདྲེན་ཞུས། ད་ཕོ་བྲང་ནང་ལ་ཡང་གདན་འདྲེན་ཞུས་བྱས་ཨ་ནི་འཇང་རྒྱལ་པོའི་གི་ག་རེ་ལབ་ཟེར་ན། ད་དེ་དུས་ས་ནས་འཇང་གིས་ཨ་ནི་བོད་ཀྱི་ས་ཆ་ཁམས་ཀྱི་ས་ཆ་མང་པོ་ལ་ཡང་དམག་རྒྱག་གི་འདུག་བ། དབང་དུ་བསྡུ་གི་འདུག་བ། དབང་དུ་བསྡུ་གི་ཡོད་པ་ཡིན་དུས་ས་ནས་ཨ་ནི་དེའི་གི་ས་ཆ་ལ་ཡོད་མཁན་གྱི་བླ་མ་དང་ཅིག་གི་དཔོན་པོ་དང་དེ་ཚོའི་གི་རྒྱལ་དབང་ཀརྨ་པ་ལ་ཡང་ཞུ་བ་ར་བ་དེ་འདྲ་འཐེན་གནང་འཐེན་ཡོད་ས་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཀརྨ་པས་མར་བཀའ་གནང་དེ་འདྲ་བྱེད་དུས་ས་ནས་ཨ་ནི་འཇང་གི་རྒྱལ་པོ་ཁོ་ལོ་13་གྱི་བར་ལ་ཡང་ཨ་ནི་བོད་ལ་ཡང་དམག་བྱེད་ཀྱི་མིན། དམག་རྒྱག་གི་མིན་བྱས་བྱས་ཨ་ནི་ཁོས་ཁས་ལེན་ཞུས་པ་རེད། ད་ག་ནང་བཞིན་ལོ་རྟག་པར་རེ་བཞིན་གྲྭ་པ་བཟོ་མཁན། གྲྭ་པ་བྱེད་མཁན་གྱི་མི་500 500་ལོ་རྟག་པར་རེ་བཞིན་ཨ་ནི་དབུས་གཙང་ལ་ཡང་བཏང་གི་ཡིན་བྱས་བྱས་ཨ་ནི་ཁོ་རང་གིས་ཁས་ལེན་ཞུས། ད་ག་ནང་བཞིན་གྱི་ཨ་ནི་ཁོ་རང་གི་མངའ་ཁོངས་ལ་ཡང་དགོན་པ་100་ཐམ་པ་བཞེངས་ཡག་གི་ཁས་ལེན་ཞུས། ད་དུང་དེའི་སྐབས་ལ་ཡང་འཇང་རྒྱལ་པོ་ཁོ་རང་གིས་རེ་བ་བྱས་པ་ཡིན་པས་ན་ཨ་ནི་རྒྱལ་དབང་ཀརྨ་པ་དེ་ཕར་འཇང་ལ་ཡང་དཔེ་དེ་བཞུགས་བྱས། དཔེ་གཏན་དུ་བཞུགས་བྱས། དེ་ལ་ཡང་འདིར་བཞུགས་བྱས་ཨ་ནི་ངའི་གི་དཔེ་མཆོད་གནས་གནང་རོགས་གྱིས། བླ་མ་གནང་རོགས་གྱིས་བྱས་དེ་འདྲས་ཞུས་པ་རེད། ཡིན་པས་ན་དེ་ཞལ་བཞེས་མ་གནང་རེད། ད་གང་ལྟར་བོད་ལ་ཡང་ཕེབས་དགོས་ཟེར་བྱས། ད་འཇང་ལ་ཡང་རྒྱུན་དུ་བཞུགས་ཡག་ཞལ་བཞེས་མ་གནང་རེད། གང་ལྟར་བྱས་ནས་ཨ་ནི་ས་ཐམ་ལ་ཡང་སྐབས་དེ་དུས་ས་ནས་མི་བསྐྱོད་རྡོ་རྗེ་ཞག་པོ་བདུན་ཕྲག་གཅིག་བཞུགས་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་འཇང་གི་རྒྱལ་པོ་དེ་ཚོ་སྔོན་མ་ཡིན་པ་ཡིན་ན་ནང་པའི་བསྟན་པ་ལ་དད་པ་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཚོའི་གི་ལུང་པ་དེ་ལ་ཡང་ཁོ་རང་ཚོའི་ས་ཆ་དེ་ལ་ཡང་ཅིག་ཡང་ཅིག་ལྷ་ལ་མཆོད་པ་བྱེད་ཡ། གནམ་ལ་མཆོད་པ་བྱེད་ཡ་དེ་འདུག་བ། ཅིག་བསྐལ་པ་སྔ་མོ་ང་ཚོ་བོད་བཙན་པོའི་སྐབས་བོན་གྱི་ལུགས་སྲོལ་དེ་འདྲ་ནང་བཞིན་བྱས་བྱས་དམར་མཆོད་ཕུལ་ཡ་ལ་སོགས་པ་དེ་འདྲས་ཀྱི་ལུགས་སྲོལ་ཡོད་པ་ཡིན། ཡིན་ན་ཡང་དེ་ནས་བཟུང་སྟེ་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཡང་དད་པ་རྙེད། ལྷག་པར་དུ་ད་ཅིག་ཀརྨ་ཀམ་ཚང་གི་བསྟན་པ་ལ་ཡང་དད་པ་ཐོབ་ནས། དེ་འདྲས་བྱས་བྱས་ཨ་ནི་ད་ཅིག་ཀརྨ་ཀམ་ཚང་ལ་མཆོད་ཡོན་སྦྱིན་བདག་གལ་ཆེན་པོ་རུ་ཆགས་ཡིན་པ་རེད། ལྷག་པར་དུ་རྒྱལ་དབང་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་ད་བོད་ལ་ཡང་དབུས་གཙང་ལ་ཡང་ད་གང་ལྟར་འཁྲུག་པ་ཆེན་པོ་རུ་བྱུང་རྗེས་དབུས་གཙང་ལ་ཡང་བཞུགས་མ་ཐུབ་དུས་ཙ་ནས་ཨ་ནི་ད་མར་ཁམས་ཕྱོགས་ལ་མར་ཕེབས་བྱས་རིམ་པས་བཞིན་དུ་ཨ་ནི་འཇང་ལ་ཡང་ཕེབས་བྱས་ཨ་ནི་ད་འཇང་ལ་ཡང་ལོ་མང་པོ་ཞིག་བཞུགས་དགོས་རེད་པ། དེ་ནས་དུས་ཙ་ནས་ད་འཇང་དེ་དེ་དུས་ཙ་ནས་ཅིག་ཀརྨ་པ་ཆོས་དབྱིངས་རྡོ་རྗེ་དེ་ཕེབས་ས་རེད་པ། དེ་ནས་འཇང་གི་སོར་ཅིག་ལུང་པ་ཅིག་མེད་པ་ཡིན་པ་ཡིན་ན། ཨ་ནི་ཕལ་ཆེར་ཅིག་རྒྱལ་དབང་ཀརྨ་པའི་ད་དེ་དུས་ཙ་ནས་ཅིག་ཕལ་ཆེར་ད་ག་རེ་ཞུ་བའི་དམག་འཁྲུག་དང་དེ་འདྲས་ཀྱི་གཡུལ་འཁྲུག་ཆེན་པོའི་ནང་ལོགས་ལ་རྒྱལ་དབང་ཀརྨ་པའི་ད་ཕལ་ཆེར་བཞུགས་ཨེ་ཡོང་ན་བསམ་པ་རེད་པ། ཅིག་སྐུ་འཚོ་ཞིང་བཞུགས་ཨེ་ཡོང་ན་བསམ་པ་རེད་པ། ད་དེ་འདྲས་ཀྱི་གནས་སྟངས་རུ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་འཇང་གི་རྒྱལ་པོ་དང་ཨ་ནི་འཇང་གི་མི་མང་དེ་ཚོ་ཨ་ནི་ཀརྨ་ཀམ་ཚང་གི་ད་ལོ་རྒྱུས་ཀྱི་ཐོག་ལ་མཚོན་པ་ཡིན་ན་ཁོ་རང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་ཆགས་ཡོད། ད་ཅིག་སྡུག་པོ་བྱུང་པའི་སྐབས་ལ་ཡང་ཅིག་ང་རང་ཚོ་སྐྱབས་བཅོལ་འགྲོ་ས་རེད་པ་ཅིག་དང་ད་ཅིག་ག་རེ་ཞུ་བའི་ཕ་ག་རེ་ཞུ་བ་ད་རེ་བ་རྒྱག་ས་རེད་པ་འདི་ད་འཇང་རེད་པ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་སུ་སྐད་གྲགས་བཀའ་དྲིན་ཆེན་པོ་ཞེ་དྲག་ཆགས་ཡོད། ད་དེ་ནས་ཨ་ནི་མི་བསྐྱོད་རྡོ་རྗེ་ད་གང་ལྟར་ཉི་མ་བདུན་ཕྲག་གཅིག་ཙམ་བཞུགས་བྱས་དེ་ནས་ཡར་བོད་ལ་ཡར་ལོག་ཕེབས་པའི་སྐབས་ལ་ཡར་ཨ་ནི་རྒྱལ་པོའི་གི་ཡ་ཚེ་བར་ལ་ཡར་ཅིག་རྒྱལ་པོ་དང་དམག་གི་འཁོར་དང་བཅས་ནས་ཡ་ཚེ་བར་ལ་ཡར་ཕེབས་སྐྱེལ་ཞུས། ཕེབས་སྐྱེལ་ཞུས། དེ་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཨ་ནི་ལོ་བདུན་གྱི་མཚམས་ལ་ཡར་ཨ་ནི་ཡང་བསྐྱར་མར་འཇང་ལ་ཡར་ཕེབས་ཀྱི་ཡིན་ཅེས་བྱས་དེ་ནས་གསུངས་གནང་ཡོད་རེད། དེ་ཡིན་པས་ན་ཕལ་ཆེར་ཕེབས་ཐུབ་ཡོད་ས་མ་རེད། ཡིན་ན་ཡང་ད་ཕྱིས་སུ་རྒྱལ་དབང་ཀརྨ་པ་ཆོས་དབྱིངས་རྡོ་རྗེ་ད་འཇང་ལ་ཡང་རྒྱུན་རིང་པོ་བཞུགས་ཡག་དེ་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་སྔར་ཨ་ནི་འཇང་ལ་ཡང་བསྐྱར་ཕེབས་ཀྱི་ཡིན་ཅེས་བྱས་ཞལ་བཞེས་གནང་པ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཀརྨ་པ་རྒྱུན་རིང་པོ་ཅིག་མི་རྒན་འཇང་ལ་ཡང་བཞུགས་དགོས་ཡག་གི་རྟེན་འབྲེལ་རེད་པ་དེ་འདྲས་རེད་བྱས་བྱས་བཤད་སྲོལ་རེད་པ་འདུག་སེ་ཡོད་རེད། ད་གང་ལྟར་ཡང་ད་གིན་ཁོ་རང་གིས་ཁས་ལེན་བྱས་པ་ནང་བཞིན་ཅིག་དམག་མི་རྒྱག་ཡ་ལ་སོགས་པ་དང་ད་ག་ནང་བཞིན་གྱི་གྲྭ་པ་500 500་ཨ་ནི་ཅིག་ལོ་རྟག་པར་རེ་བཞིན་གྲྭ་པ་500 500་ཕུལ་ཡ་དང་ད་ག་ནང་བཞིན་འབུལ་བ་ཕུལ་ཡ་ལ་སོགས་པ་དེ་ཁོ་རང་གིས་ཁས་ལེན་བྱས་པ་ནང་བཞིན་ཕུལ་ཡོད་རེད། ལོ་རྟག་པར་རེ་བཞིན་འབུལ་བ་ཕུལ་བ་དེ་ཚོའི་རེ་རེ་བཞིན་དུ་ཨ་ནི་ད་ག་འདྲས་ཕུལ་ཡོད་པ་དེ་ཚོའི་གི་ག་རེ་ཞུ་རེད་ཅིག་ཐོ་འདྲ་བོ་ད་ལོ་རྒྱུས་ནང་ལོགས་ལ་གསལ་པོ་བཞག་ཡོད་རེད། ད་དེ་ནས་མི་བསྐྱོད་རྡོ་རྗེ་ཡར་རྒྱལ་ཐང་ལ་ཕེབས་བྱས་ཨ་ནི་རྒྱལ་ཐང་ལ་ཡང་ཁང་གསར་མགོ་ཟེར་ཡ་དེ་ལ་ཡང་དགོན་པ་གསར་པ་ཞིག་བཏབ་གནང་ཡོད་པ་རེད། ཁང་གསར་མགོ་དགོན་པ་ཟེར་དུས་ཙ་ནས་ད་ནི་ཕལ་ཆེར་ང་ཚོ་འཇང་བཀའ་འགྱུར་ཡོད་པ། འཇང་བཀའ་འགྱུར། འཇང་བཀའ་འགྱུར་དང་པོ་བཞུགས་ས་འདྲ་པོ་འདི་ཕལ་ཆེར་ཁང་གསར་མགོ་ཡིན་ས་རེད་བསམ་བསམ་རེད་འདུག་པར་བརྐོ་ས་ པར་བརྐོ་ས་དེ་ག་པར་བརྐོས་ཡིན་ན་ཧ་མ་གོ། དེ་གང་ལྟར་གཞུག་གུ་དེ་ལ་ཡ་འཇང་བཀའ་འགྱུར་བཞུགས་ས་རེད་དེ་ཕལ་ཆེར་ཁང་གསར་མགོ་གི་དགོན་པ་དེ་ལ་ཡ་བཞུགས་མེད་འགྲོ་བསམ་པ་རེད་འདུག་ད་ཡིན་པ་ནས་ཕྱིས་སུ་ད་ཡང་སོག་པོ་དེ་གུ་ཤྲི་ཁཱན་གྱི་དམག་གིས་ད་དེ་གི་དེ་ཚང་མ་ལོ་གཏོར་བྱས། ཁང་གསར་མགོ་གི་དགོན་པ་དེ་ཚང་མ་ལོ་གཏོར་བྱས་ཡོད་མ་རེད། ད་དེ་འདྲས་རེད་བྱས། ད་དེའི་རྒྱུ་མཚན་བརྟེན་ད་ག་ད་ཀརྨ་པ་མི་བསྐྱོད་རྡོ་རྗེ་དང་ཨ་ནི་ཅིག་འཇང་གི་རྒྱལ་པོའི་བར་དུ་ལ་ཡང་འབྲེལ་བ་རུ་བྱུང་སྟངས་རུ་བྱུང་ལུགས་རུ་ད་དེ་འདྲས་རུ་ཅིག་རོབ་ཙམ་ཞུས་པ་ཡིན་མིན་ན་དེ་འདྲས་རུ་ཞིག་རེད།